ལས་འགུལ་ཆུང་ཆུང་ཅིག་ད་ལྟ་ད་ཆུང་ཆུང་ཟེར་ན་ཁ་སང་ཉེ་ཆར་གྱི་ད་ལྟ་བོད་ནང་ལ་ཡང་ཛ་དྲག་གི་གནས་སྟངས་འགྲོ་བཞག་པའི་སྒང་ལ་ཡང་ལས་འགུལ་ཅིག་མུ་མཐུད་ནས་ང་ཚོ་འགྲོ་བསྡད་ཀྱི་ཡོད། ད་རིང་འདི་ཇེག་སན་ཧའི་ལ་ཡོང་བྱས་ང་ཚོའི་བེ་ནར་ཆུང་པོ་དེ་བཤམས་ནས་འདི་ནང་ལ་ཡང་ང་ཚོ་གི་ད་ལྟ་ལས་འགུལ་དེ་མུ་མཐུད་ནས་རྒྱུན་སྐྱོང་དགོས་ཡོད་པ་དང་། ལས་འགུལ་དེ་མུ་མཐུད་ནས་ང་ཚོ་རྒྱུན་སྐྱོང་མ་ཐུབ་ན་དེ་བོད་ནང་ལ་ཡང་དཀའ་ངལ་མུ་མཐུད་ནས་ཡོང་བསྡད་ཡ་ཅིག་འོ་འདི་ག་ལ་ཡང་དེ་རིང་ཐུགས་རྗེ་ཆེ། ངས་དང་པོ་ང་ཚོའི་ལས་འགུལ་དེ་སྐད་ཆ་དེ་ཚོ་མ་གཏམ་བཤད་དེ་ཚོ་མ་བཤད་སྔོན་ནས། དེ་ནས་ང་ཚོའི་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་ཞིག་འདོན། དེ་ནས་ང་ཚོའི་རྒྱལ་གཅེས་བོད་དཔའ་བོ་དཔའ་མོ་ཆེད་དུ་མྱ་ངན་གུས་འདུད་ཞིག་བྱས་ནས་དེ་ནས་ག་ལ་མ་གཏམ་བཤད་དེ་འགོ་བཙུགས་པ་ཡིན། དེ་ནས་དང་པོ་ང་ཚོའི་རྒྱལ་ཁབ་ཆེན་པོ་རྒྱལ་གླུ་འདོན་གྱི་ཡིན་ཞུ་ཡ་ཡིན། གཅིག་གཉིས་གསུམ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་དང་། གཏན་བདེ་ནོར་རྫས་རྒྱ་ཆེར་འབྱུང་བའི་དུས། འཕྲིན་ལས་ཉི་འོད་ཚོགས་ཀྱིས་རྡོ་རྗེ་ཁམས་སུ་བརྟན་ཏེ། ཕྱོགས་ཀུན་བྱམས་བརྩེས་སྐྱོང་གནམ་གྱི་ཀ་བ་བརྒྱ་རྩའི་འོད་འབར་དབུ་ལ་རེག་བོད་ལྗོངས་བདེ་སྐྱིད་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་སྤྱི་ལ་བདེ་སྐྱིད་འཛོམས་པའི་ས་བོན་སྐྱོང་། ཆོས་སྲིད་ཉི་མའི་ལྷ། ཆོས་སྡེ་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུའི་གཞིས་བྱེས་དཔལ་ལ་གྱུར། བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་རླབས་འབུམ་དུ་འགྲོ་བའི་སྲིད། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། ད་ལྟ་བར་དུ་བོད་ནང་ལ་ཡང་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་ཡང་དེ་ནས་ལུས་སྲོག་ལོངས་སྤྱོད་ཐམས་ཅད་བློས་བཏང་བ་འདི་ཚོའི་ཆེད་དུ་ལ་ཡང་སྐར་མ་1་མྱ་ངན་གུས་འདུད་བྱས་ཡིན། འོ་ལགས་སོ། ཐུགས་རྗེ་གནང་། ད་དེ་རིང་སྐད་ཆ་ཚིག་གཉིས་གསུམ་ཅིག་དེ་རིང་བཤད་ན་དྲན་སོང་། བཤད་ས་དེ་ཇེག་སན་ཡང་ལ་སླེབས་ནས་ང་ཚོ་མི་མང་པོ་འཛོམས་ས་དེ་ལ་རྐང་ཆེད་དུ་དེ་བཤད་ག་སླེབས་པ་ཡིན། སྤྱིར་བཏང་ནས་སྐད་ཆ་དེ་ཚོ་ནང་ནས་མར་བཤད་བཞག་ཡིན་ན་འགྲིག་གི་འདུག་མ་འགྲིག་པ་ཟེར་གལ་མི་འདུག་དེ་འདྲའི་ནམ་རྒྱུན་དྲང་མོ་བ་ལ་ཡོང་དགོས་ཡ་རྒྱུ་མཚན་ཟེར་གལ་མི་འདུག་ཡིན་ན་འདིར་ཡོང་བྱས་བཤད་དགོས་ཀྱི་གནད་འགག་ཅིག་ང་རྒྱུ་མཚན་གཉིས་གསུམ་ཅིག་ཡོད། འདི་ཅིག་བཤད་ཀྱི་ཡོད། སྤྱིར་བཏང་འདི་ས་ཆ་འདི་མི་ཚོགས་མང་པོ་འཛོམས་ས་ས་ཆ་གཅིག་རེད། གཉིས་ལ་ཡང་བོད་པ་མང་པོ་སླེབས་ས་ས་ཆ་གཅིག་རེད། གསུམ་ལ་ཡང་འདི་ནང་ལ་ཡང་འདི་འཛམ་བུ་གླིང་གི་རྒྱལ་ཁབ་མི་རིགས་སྣ་མིན་སྣ་ཚོགས་ཡོད་བསྡད་ས་ས་ཆ་གཅིག་རེད། འདི་འདྲའི་ས་ཆ་གསུམ་གྱི་སྒང་ལ་ཡང་གཏམ་བཤད་ཅིག་བཤད་བཞག་ཡིན་ན། ཁོ་རང་མི་མང་པོ་འདིར་སླེབས་ཡོད་ནའང་མེད་ནའང་འདྲ། དོན་དག་བཤད་ས་ས་ཆ་འདི་དང་གཅིག་དེ་འདི་གི་ད་ལྟ་དེ་བརྙན་ཐུང་ནང་ལ་ཡང་དེ་དྲ་རྒྱ་ནང་ལ་ཡང་མ་དྲ་རྒྱ་གི་དེང་སང་དུས་ཚོད་ཡིན་པའི་སོང་ཙང་དྲ་རྒྱ་ནང་ལ་ཤེས་བྱ་མི་འདི་ཚོ་ཉན་འགྲོ་དུས་འདི་ཁོ་རང་གནད་འགག་ཅིག་ཆགས་ཀྱི་རེད་དྲན་གྱི་འདུག་དེ་རེད། དེ་ནས་བཤད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ད་དེ་རིང་ག་རེ་བཤད་ཡོད་ཟེར་ན། སྤྱིར་བཏང་ང་ཚོ་ད་ལྟ་བོད་ནང་གི་གནས་སྟངས་འབྲི་ཆུ་སྒང་ལ་ཡང་ཆུ་མཛོད་ཆེན་པོ་རྒྱག་ཡ་དེ་སྒང་ལ་གནས་སྟངས་ད་ཁ་སང་ཁེ་ཉིན་ཉི་མ་གཉིས་གསུམ་བཞི་ཞིག་སྔོན་ལ་ཡང་མི་མང་པོ་གིས་ད་ལས་འགུལ་ཚོགས་པ་ཁག་དཔེར་ན་རྡ་རམ་ས་ལ་ཡིན་ན་འདྲ། གཞོན་ནུ་ཚོགས་པ་ཡིན་ན་འདྲ། དེ་ག་ནང་བཞིན་གྱི་དེ་ནས་སློབ་ཕྲུག་ཚོགས་པ་ཡིན་ན་འདྲ། མདོ་ཁམས་ཆུ་བཞི་སྒང་དྲུག་བུད་མེད་ཚོགས་པ། དེ་ནང་བཞིན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚོགས་པ་ཚང་མ་ལས་འགུལ་སྤེལ་སོང་། ཡིན་ན་ཡང་དེ་ཚོ་ཚང་མ་ལ་ངས་ཞུ་ཡག་ཅིག་ག་རེ་རེད་ཟེར་ན། ད་ང་ཚོགས་པ་དེ་ཚོ་ཚང་མ་བར་ད་ལྟ་གས་ཡོད་མ་རེད། ངས་ག་དུས་ལས་འགུལ་སྤེལ་ན་ཡང་རྒྱལ་གཅེས་རང་བཙན་འཐབ་རྩོད་པ་ཟེར་གི་རེད། རྒྱལ་གཅེས་རང་བཙན་འཐབ་རྩོད་པ་ཟེར་ཡག་དེ་དང་པོ་ནས་ཚང་མ་མཁྱེན་རྟོགས་ཡོང་དགོས་རེད་དྲན་གྱི་འདུག་རྒྱལ་གཅེས་རང་བཙན་འཐབ་རྩོད་པ་ཟེར་ཡག་དེ་ག་རེ་ཟེར་ན། རྒྱལ་ཁབ་ལ་བརྩེ་བ་ཡོད་མཁན། གཅེས་པ་ཡོད་མཁན། རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་མི་འདི་ཚོ་མང་པོ་ཡོད་རེད། ང་ཚོ་ཚུར་མདུན་ལ་ཐོན་གྱི་ཡོད་མ་རེད། ཚུར་རྒྱབ་ལ་བསྡད་ཡོད་རེད། ཚུར་མདུན་ལ་ཐོན་མཁན་ཅིག་ཡོད་རེད། འདི་ཚོ་ཚང་མ་གི་ཡང་ལས་འགུལ་ཡིན། འདི་ལས་འགུལ་བྱེད་མཁན་འདི་ང་དང་སངས་རྒྱས་དང་དབང་འདུས་དང་ང་ཚོ་ཁ་ཤས་ཅིག་གིས་འདི་དེ་ཚོ་གི་ཆེད་དུ་ང་ཚོ་ལས་འགུལ་བྱེད་རེད། ཁྱོད་ཚོ་ཚང་མ་ང་ཚོ་ལ་རྒྱབ་སྐྱོར་བྱེད། འདི་བྱེད་དུས་རྒྱལ་གཅེས་རང་བཙན་འཐབ་རྩོད་པ་ཟེར་ནས་མིང་བཏགས་ནས་ངས་ལས་འགུལ་བྱེད་དགོས། ཡིན་ན་འདི་ངེད་ལ་ཚོགས་པ་མང་པོ་གིས་ལས་འགུལ་སྤེལ་སོང་། དཔེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ད་གཙོ་བོ་དེ་ག་རེ་ཟེར་ན་ལས་འགུལ་འདི་ཚར་གཅིག་བྱས་ནས་དེ་ནི་འགྲིག་བདེ་བ་འདྲ་བོ་རྒྱུ་ལ་མ་རེད། ང་ཚོ་གི་ལས་འགུལ་འདི་ཚོ་རིགས་དེ་ད་ལྟ་ལས་འགུལ་འདི་རྒྱ་མི་གི་ཆུ་མཛོད་རྒྱག་ཡ་དེ་ལ་ཡ་ཌོ་ལར་བི་ལི་ཡོན་གྱི་བསམ་བློ་བཏང་དགོས་རེད། ཚོང་པ་དེ་ཚོ་པེ་ཤ་བླུག་གི་ཡོད་རེད། འདི་ལས་འགུལ་འདི་དཔེ་མ་སྲིད་ཤུགས་ཆེན་པོ་རེད་རྒྱ་མི་ཁོང་ཚོ་གི། ང་ཚོ་འདི་ནང་བཞིན་ད་ལྟ་འགོ་མ་བཙུགས་ངེས་ནས་ང་ཚོ་མུ་མཐུད་ནས་ཡ་ལས་འགུལ་ཕལ་ཆེར་30་40་སྤེལ་མ་ཐུབ་ན་ང་ཚོ་འགྲིག་གི་མ་རེད། འདི་ག་མུ་མཐུད་ནས་འགྲོ་དགོས་རེད། འདི་གི་སྐད་ཆ་དེ་ཚོ་འདི་ད་ལྟ་བོད་ནང་གི་གནས་སྟངས་དེ་བོད་གཞུང་ཡིན་ན་འདྲ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་ཚོས་འབོད་སྐུལ་བྱས་ན་འགྲིག་གི་རེད། རྡ་རམ་ས་ལ་ད་ལྟ་ཁོ་རང་སྲིད་སྐྱོང་གི་འགན་འཁྱེར་ཡོད་རེད། ཁོ་རང་ཡིན་ན་འདྲ་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ་འདི་སྒང་ལ་གནས་སྟངས་ཕལ་ཆེར་ཤེས་དགོས་ཀྱི་རེད་དྲན་གྱི་འདུག་ངས་འདི་ཁོ་རང་གི་ལས་འགན་ཡོད་རེད་དྲན་གྱི་འདུག་བོད་གཞུང་ངོས་ནས་ཡ་འདི་སྒང་ལ་ལངས་ཕྱོགས་དང་འདི་སྒང་ལ་བསམ་བློ་བཏང་ཕྱོགས་ད་ལྟ་བོད་ནང་ལ་གནས་སྟངས་ག་རེ་ཆགས་དགོས་ཀྱི་ཡོད་མེད་འདི་ཚོ་སྒང་ལ་ཡ་བོད་གཞུང་གི་ཐོག་ནས་གསུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཅིག་འདི་རེད། འདི་མི་ཚད་པའི་གི་ད་ལྟ་ག་རེ་ལས་འགུལ་ཆེན་པོ་རེད་ཟེར་ན། ད་ང་ཚོ་ད་ལྟ་བོད་ནང་འདི་བོད་འདི་རྒྱ་མི་གིས་བཙན་འཕྲོག་བྱས་ནས་བདག་པོ་བརྒྱབ་ཡོད་རེད། འདི་ག་ལ་དེར་བརྙན་ལེན་ཤེས་དགོས་རེད། མི་ལ་ཐུབ་ཚོད་བཏང་དགོས་རེད། ད་ལྟ་བོད་ཀྱི་མ་འོངས་པའི་བདེ་སྡུག་ཤེས་མཁན་འདི་གཙོ་བོ་གི་སྡིངས་ཆ་བཙུགས་ན་སྡིངས་ཆ་གལ་ཆེན་པོ་འདི་ང་ཚོའི་བོད་གཞུང་གི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་དེ་རེད། ཁོང་ཚོ་གི་སྐད་ཆ་དངོས་གནས་ཐག་ཆོད་པོ་བཤད་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱས་ཏེ་ངས་སྤེན་པ་ཚེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡང་ད་འབོད་སྐུལ་འདྲ་མ་སོང་ན་ཡང་བཀའ་མོལ་གསལ་བོ་དེ་འདྲ་གནང་རོགས་བྱེད། འདི་ཐོག་ལ་རོ། འདི་བོད་ནང་གི་མི་གི་མཁྱེན་རྟོགས་ཡོང་ན་སེམས་ལ་བདེ་བ་ཐོབ་ཡ་དང་གཅིག་ཡོད་རེད། ཁེ་ཕན་གཅིག་ཡོད་རེད། འདི་ཚོ་གལ་ཆེན་པོ་གཅིག་རེད། དེ་གཉིས་པ་དེ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ནས་བཀའ་མོལ་ཙམ་གནང་གི་ཡོད་ཀྱི་རེད་ན་སྤྱི་འཐུས་རྣམ་པ་མང་པོ་ཡོད་རེད། སྤྱི་འཐུས་རྣམ་པ་40་རྩ་ལྔ་ཅིག་ཡོད་རེད། ང་ཚོ་སྤྱི་འཐུས་ནམ་རྒྱུན་ང་རང་ཚོ་བོད་པ་ནང་ཁུལ་ལ་རྩོད་པ་རྒྱག་ན་གཅིག་གཅིག་ལ་དོན་རྒྱག་དུས་སྤྱི་འཐུས་རྣམ་པ་པོ་ལ་རྡ་རམ་ས་ལ་ངོ་རྒོལ་རྒྱག་ག་ཡོང་ག་ས་གང་ཡོང་བྱེད་ཀྱི་འདུག་དཔེ་འགྲོ་སོང་ཆེན་པོ་བཏང་གི་འདུག་ད་རེས་འདི་ང་ཚོ་བོད་རྒྱལ་ཁབ་ནང་ལ་ཡང་རྒྱ་མི་གི་ཆུ་མཛོད་ཆེན་པོ་འདི་འདྲས་བརྒྱབ་ནས་ད་བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་གི་ཡོད་རེད། བོད་མི་རིགས་ཀྱི་མི་མང་ལ་ཐུབ་ཚོད་བཏང་གི་ཡོད་རེད། དུས་རབས་13་དང་14་ནང་ལ་རྒྱག་བཞག་པའི་དགོན་པ་གི་ལྡེབས་རིས་སྐད་གྲགས་ཆེན་པོ་འཛམ་བུ་གླིང་ན་ཡིན་ན་འདི་ཚོ་དངོས་གནས་བྱས་ནོར་ཟེར་ཡ་ནས་ནོར་རྩ་ཆེ་གི་ཟེར་ནས་འཛམ་བུ་གླིང་མི་ཚང་མ་གི་འདི་ཚོ་ལྡེབས་རིས་ཚོ་ཉར་གི་ཡོད་རེད། ད་བོད་ནང་རྒྱ་མི་གི་འདི་ཚོ་གཏོར་གི་ཡོད་རེད། རྩ་མེད་བཏང་གི་ཡོད་རེད། འདི་ཚོ་མེད་པ་བཟོ་གི་ཡོད་རེད། འདི་ཚོ་ནི་ཁོ་རང་སོ་སོ་ཚོང་གི་དོན་དག་དང་སོ་སོ་ཁེ་ཕན་དོན་དག་ད་རྒྱ་མི་གི་ད་ལྟ་བར་དུ་བོད་དང་དེ་ནི་རྒྱ་མིའི་ས་ཆ་ནང་ལ་ཡ་ཌེམ་ག་ཚད་ག་ཚད་བརྒྱབ་ཡོད། ད་འདི་གི་རྒྱ་ནག་ནང་ལ་གློག་གི་མ་འདང་བ་ག་རེ་སེམས་ཁྲལ་ཡོད། ག་རེ་ཌེམ་ཐལ་བ་རྒྱབ་དགོས། ཁོར་ཡུག་རྩ་མེད་བཏང་། ང་ཚོ་བོད་ཁུལ་དང་ད་དེ་སྔའི་ཁུལ་རྒྱ་ནག་ནང་ལ་ཡ་དེ་ནི་ཆུ་གི་དེ་ནི་ཆུ་ལོག་གི་ལོ་རྟག་པར་རེ་བཞིན་ཆུ་ལོག་དེ་ནི་རྙོག་དྲ་བཟོས་ཏེ་ག་རེ་སོང་རེད། ཆུ་ཁྲིད་མི་དགོས་ལོ་སྲིད་པ་ཆགས་པའི་ཆུ་འགྲོ་ས་ལ་བཞག་མ་བཞག་བྱས་ལམ་ཁ་ག་ས་གང་ལ་ཆུ་མཛོད་བཟོ་ཆུ་འགྲོ་ས་ལམ་ཁ་བཟོ་སྟེང་གི་ཆུ་ལོག་ཡོང་གི་ཁོར་ཡུག་འཁྲུག་གི་ས་གི་གནམ་གཤིས་ཀྱི་འབྱུང་བ་འདི་ཚོ་འཕྲོ་བརླག་ཆགས་ནས་འཁྲུག་གི་ད་ན་ནིང་ང་ཚོ་འབྲི་ཆུ་ལ་ཚར་གཅིག་ས་ཉེར་ཚར། ད་ད་རིང་ཁོ་ཚོ་ད་འདི་ལ་ཟམ་པ་བཙུགས། ཆུ་མཛོད་རྒྱག་ནས་རྙོག་དྲ་བཟོ་ཡག་གི་བསམ་བློ་དེ་འདྲ་བཏང་། འདི་བྱེད་དུས་འདི་ཚོའི་གནས་སྟངས་མང་པོ་ཞིག་ཐོག་ནས་ང་ཚོ་རྡ་རམ་ས་ལ་ཡོད་པའི་ང་ཚོ་བོད་མི་མང་གིས་བདམས་བཞག་པའི་སྤྱི་འཐུས་འདི་ཚོ་གིས་དངོས་གནས་བྱས་ན་ད་རེས་ཐང་འདི་ལ་དོན་བྱས་ལས་འགུལ་ཤུགས་ཆེན་པོ་བྱེད་དགོས་པ་རེད། བྱང་ཨ་མི་རི་ཀ་སྤྱི་འཐུས། ང་ཚོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་གཉིས་ཀྱིས་བཀའ་མོལ་ཤུགས་ཆེན་པོ་གནང་དགོས། བྱང་ཨ་མི་རི་ཀ་སྤྱི་འཐུས་གཉིས་དེ་ག་རེ་བྱས་ནས་བཞུགས་བསྡད་པ་ནང་མར་དོན། དེ་ཕེབས་མཉམ་འབྲེལ་རྒྱལ་ཚོགས་ནང་སྐད་ཆ་བཤད་གར་འགྲོ། དེ་ག་ནང་བཞིན་ཨ་རིའི་གྲོས་ཚོགས་ནང་སྐད་ཆ་བཤད་གར་འགྲོ། ཨ་རིའི་གཞུང་གིས་ང་ཚོ་གི་ཆེད་དུ་ཡ་བདེ་སྡུག་ལ་ལྟ་རྟོག་བྱེད་མཁན་གྱི་དམིགས་བསལ་གྱི་ཡ་ལས་ཁུངས་ཅིག་ཕྱེ་ཡོད་རེད། སྒོ་ཕྱེ་ཡོད་རེད། འདི་ནང་ལ་འདི་ཚོ་ནང་ལ་འགྲོ་ནས་ཞུ་གཏུག་རྒྱག་ཡ་དང་དེ་ཚོ་ག་སྙན་ཞུ་འབུལ་ག་ང་ཚོ་བྱང་ཨ་རི་གི་སྤྱི་འཐུས་གཉིས་ཀྱི་ལས་འགན་རེད་བ། ག་རེ་བྱས་ནས་དེ་ནང་ལ་བསྡད་ནས་ཨི་མེལ་བཏང་བསྡད་ཡ་གཅིག་པོ་མ་རེད་བ། སྤྱི་འཐུས་ཟེར་མཁན་དེ། སྤྱི་འཐུས་ལ་ངས་དེ་ཚོ་ཐང་འདི་ལ་མར་དོན་ནས་འགྲོ་དགོས་བ། དེ་བྱས་ཏེ་འདི་ཚོ་མིའི་ལས་འགན་བྱེད་དགོས་རེད་བྱེད་རོགས་གྱིས་ཟེར་རེ་འདུན་ཞུ་བ་ངས་ཚང་མ་རེད་བ། འདི་ལས་འགུལ་འདི་ཉི་མ་གཅིག་གཉིས་ཀྱི་ལས་འགུལ་བྱས་ནས་ཐག་ཆོད་ཡ་ཅིག་མ་རེད། མུ་མཐུད་ནས་ད་དུང་ང་ཚོ་ལས་འགུལ་མང་པོ་སྤེལ་དགོས་ཀྱི་ཡོད་རེད། འདི་ག་ལ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་ཟེར། འདི་ངས་རེ་འདུན་གཅིག་ཡིན། སྤྱི་འཐུས་རྣམ་པ་དང་ང་ཚོ་རྡ་རམ་ས་ལ་ཡོད་པའི་སྤྱི་འཐུས་རྣམ་པ་དང་ཚང་མ་གིས་ནམ་རྒྱུན་ང་ཚོ་ག་འདྲ་ཅིག་འདི་ནང་བཞིན་ང་ཚོ་བོད་པ་མང་པོ་ཡོད་ན་ཡོད་རེད། ནིའུ་ཡོག་ན་ཡོད་རེད། ས་ག་ས་ག་ཡོད་ལས་འགུལ་སྤེལ་རོགས་གྱིས། བོད་པ་དེ་ཚོ་སོ་སོ་བོད་ནང་ལ་ཡང་དཀའ་ངལ་ཆེན་པོ་དེ་འདྲ་སླེབས་འོང་དུས་ཧ་མ་གོ་མདོག་མདོག་བྱས་ནས་ཅིག་འཇམ་ཐིང་ཐིང་བསྡད་བྱས་ན་ཅིག་ཕན་གྱི་མ་རེད། བོད་པ་ཡིན་པའི་གི་ཁུངས་འཁྱོལ་གྱི་མ་རེད། བོད་པ་ཡིན་ན་རྩམ་པ་ཟ་མཁན་ཡིན་ན་རྩམ་པ་ཟ་མཁན་གྱི་ལས་ཀ་ཅིག་བྱེད་དགོས་རེད། དངོས་གནས་རེད་ད། འགྲོ་བ་མི་བྱས་ན་མི་ཡི་རིགས་སུ་གནས་པ་བྱས་ན་དེ་ནི་ཡག་སྡུག་གཉིས་དེ་ཤེས་དགོས་རེད། དེ་ནི་ཡག་སྡུག་གཉིས་མི་ཤེས་མཁན་བྱས་ནས་འཇམ་སིང་བསྡད། ནང་དང་ཕྱི་མི་ཤེས་མཁན་འཇམ་ཐིང་བསྡད་ན་འདི་མི་གི་མཚན་ཉིད་ལ་སླེབས་ཀྱི་མ་རེད། སྐད་ཆ་དྲང་པོ་ཡིན། མི་གི་མཚན་ཉིད་ལ་སླེབས་ཀྱི་མ་རེད། སྤྱིར་བཏང་གི་ང་ཚོ་གི་ལས་ཀ་ག་རེ་བྱས་ན་ཡང་འགྲོ་བ་མི་ལ་བསམ་བློ་བཏང་ཡག་སྐད་ཆ་དང་པོར་ཤེས་ཀྱི་ཡོད་རེད་ང་ཚོ་ཚང་མ། འདི་བྱས་ནས་བོད་པ་མང་པོ་ཅིག་གིས་དེང་སང་ཧ་མ་གོ་མདོག་མདོག་གོ་མ་སོང་མདོག་མདོག་ཤེས་ཀྱི་མེད་མདོག་མདོག་རེད་བ། ང་ཇུས་གཏོགས་མེད་མདོག་མདོག་ང་སངས་རྒྱས་ལས་ཀ་ཡིན་མདོག་མདོག་ཁྱོད་ཚོ་བསམ་བློ་འདི་འདྲ་འཁྱེར་ནས་མི་ཚེ་མི་ལོ་100་ཐམ་པ་སླེབས་ན་སངས་རྒྱས་ཡིན་མ་རེད། སྐད་ཆ་དྲང་པོ་ཡིན། མི་ལོ་100་ཐམ་པ་སླེབས་ན་སངས་རྒྱས་ཡིན་མ་རེད། དེ་འདྲ་བསམ་བློ་བཏང་ན་མི་གཞན་པ་སྡུག་བསྔལ་ལ་བསམ་བློ་བཏང་མ་ཤེས་ན། སོ་སོ་ནང་ལ་འགྲོ་ཆོས་བཤད་ནས་ཆོས་མེད་ཀྱི་པར་དེ་ལ་གར་སྐད་སངས་རྒྱས་ན། གཙོ་བོ་དེ་སེམས་པ་རེད། སེམས་པ་དེ་ཡག་པོ་བཟོ་ཐུབ་དགོས་རེད། གཞན་གྱི་སྡུག་བསྔལ་ཚོར་བ་རེད། གཞན་གྱི་སྡུག་བསྔལ་ཚོར་ནས་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། འདི་འདྲ་བྱས་ན་སངས་རྒྱས་ཡག་གི་རེ་བ་བྱེད་ཡོད་རེད། ངས་སྐད་ཆ་དྲང་པོ་འདི་བྱས་ཏེ་བོད་པ་ཚང་མ་བསམ་བློ་བཏང་རོགས་བྱེད། ལས་འགུལ་ལ་ཞུགས་རོགས་བྱེད། ལས་འགུལ་བྱེད་མཁན་འགོ་ཁྲིད་མཁན་ཁ་ཤས་ཅིག་གིས་ཁྲིད་ཀྱི་རེད། དེ་ལ་ང་ཚོ་བོད་པ་ཚང་མ་སྐུ་རུ་འགྲོ་ལ་རྒྱབ་སྐྱོར་བྱེད་དགོས་རེད། སྐད་ཆ་དྲང་པོ་ཡིན། ལས་འགུལ་ཚོགས་པ་སུ་སྤེལ་གྱི་ཡིན་ན་དེ་ལ་ཅིག་རྒྱབ་སྐྱོར་བྱེད། དེ་ལ་ཡང་ཁོ་ཚོས་མཐུན་འགྱུར་རོགས་པ་ཆུང་ཆུང་ཞིག་མ་བྱས་མ་གཏོགས་བལྟས་མ་ཐུབ་ན་བལྟས། འདིར་བྱུང་དེ་ནི་ང་ཚོ་བོད་པ་ཟེར་མཁན་དེ་གཅིག་གིས་གཅིག་ལ་རོགས་པ་བྱས་ནས་ང་ཚོ་དངོས་གནས་བཟོ་དགོས་རེད་མ་གཏོགས་གཅིག་གིས་གཅིག་ལ་རོགས་པ་མ་བྱས་ན་ང་ཚོ་བོད་པ་དེ་མ་འོངས་པ་ལ་གནས་ཐུབ་ཀྱི་མ་རེད། ང་ཚོ་བོད་མི་རིགས་གནས་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། བོད་མི་རིགས་དེ་ག་ཅིག་གལ་ཆེན་པོ་རེད་ཟེར་ན། འཛམ་གླིང་འདི་ནང་ལ་ཡང་དངོས་གནས་ཚོ་སེམས་ལ་བདེ་བ་སྟེར་ཐུབ་མཁན་གྱི་དེ་ནི་ཆོས་རྩ་ཆེན་པོ་དེ་ཚོ་ང་ཚོ་བོད་མི་རིགས་ཀྱི་དཀའ་ལས་རྒྱག་ནི་འཛམ་བུ་གླིང་བདེ་བ་སྟེར་ཡ་ཆེད་དུ་ང་ཚོ་བོད་ལ་ཉར་རོགས། འདི་ནི་མི་རིགས་དེ་རྒྱ་མི་གིས་རྩ་མེད་བཏང་གི་ཡོད་རེད། ད་ད་དུང་རྩ་མེད་བཏང་། ད་དུང་ང་ཚོ་ཟེར་གི་འདུག་ང་ཚོ་བོད་པ་མི་དེ་མི་རིགས་ཡག་ཤོས་ཅིག་ཡིན་རང་འདུག་མི་རིགས་ཡག་ཤོས་ག་འདྲས་ཆགས་རེད། གཞན་གྱི་སྡུག་བསྔལ་དང་སོ་སོ་མི་རིགས་བདག་པོ་རྒྱག་མ་ཐུབ་མཁན་དེ་མི་རིགས་ཡག་ཤོས་ཆགས་ཀྱི་མ་རེད། སོ་སོ་ལུང་པ་བདག་པོ་རྒྱག་མ་ཐུབ་མཁན་དེ་མི་རིགས་ཡག་ཤོས་ཆགས་ཀྱི་མ་རེད། ལུང་པ་ཡག་པོ་ག་འདྲས་ཆགས་རེད། ད་ལྟ་ང་ཚོ་བོད་དེ་རྒྱ་མི་གིས་བཙན་འཕྲོག་བྱས་ནས་བཟུང་སྟེ་ད་ལྟ་བར་དུ་ལོ་རྒྱུས་ནང་ལ་ལྟ་དང་འཛམ་བུ་གླིང་གི་ལོ་རྒྱུས་ནང་ལ། ང་ཚོ་བོད་ཀྱི་རྒྱལ་རབས་བོད་ཀྱི་ལོ་རྒྱུས་བོད་ཀྱི་བཟོ་བཞག་པའི་རིག་གནས་སྐད་གྲགས་ཆེན་པོ་འདི་ཚོ་འཛམ་བུ་གླིང་ན་ང་ཚོ་ཨང་ཀི་གཉིས་པ་གསུམ་པ་སླེབས་ཀྱི་འདུག་ག་ལ། རྒྱ་མི་གི་དང་པོ་རྒྱ་མི་གི་རིག་གནས་འདི་རྩ་ཆེ་ཡ་ཆེ། འདི་རྗེས་ལ་གཞི་ནས་ང་ཚོ་བོད་ཀྱི་རིག་གནས་འདི་ང་ཚོ་དངོས་གནས་བྱས་ན་རྒྱ་མི་གི་རིག་གནས་ལ་ང་ཚོ་བོད་རིག་གནས་རྩ་ཆེ་ཡོད། ང་ཚོ་ངས་དང་པོ་ག་རེ་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་རྒྱ་མི་གིས་ང་ཚོ་ལ་བཙན་འཕྲོག་བྱས་ཚར་རེད། འདི་ལུང་པ་མེད་མཁན་མི་གཅིག་གི་ལོ་རྒྱུས་འདི་དང་པོར་བཞག་གི་ཡོད་མ་རེད། དེ་ཚོ་ང་ཚོ་བོད་པ་མི་གི་བསམ་བློ་ནང་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པ་དེ་ཚོ་དངོས་གནས་བསམ་བློ་བཏང་དགོས་རེད། ད་ཕ་སུ་ཀོ་ད་ང་ཚོ་བོད་པ་དེ་ཚོ་ཁ་རོག་བསྡད་རྒྱུ་མེད། མི་ཚོ་རེ་དཀའ་ངལ་ཡོད་མདོག་ཁ་པོ་རེད། ཏིས་ཏིས་དེ་ནི་ལས་འགུལ་བྱེད་སྟངས་ལ་སྣ་མིན་སྣ་ཚོགས་ཡོད་རེད། ལས་འགུལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་མ་འོངས་པར་གྲུབ་འབྲས་ག་རེ་ཐོན་གྱི་འདུག་མི་འདུག་ལབ་ཡ་དེ་ལྟ་དགོས་ཡོད་མ་རེད། ལས་ཀ་བྱེད་ནས་འགྲོ་དང་གྲུབ་འབྲས་ཐོན་གྱི་རེད། ལས་ཀ་མ་བྱས་ན་གྲུབ་འབྲས་ཐོན་གྱི་མ་རེད། འདི་བྱེད་དུས་ང་ཚོ་བོད་པ་ཚང་མ་བསྡད་མ་བསྡད་ཟེར། ད་ཆོས་བྱེད་སོང་རོ་བ། ལོ་གསར་བཏང་སོང་རོ་བ། སྐྱིད་པོ་བཏང་སོང་རོ་བ། གཞས་འཁྲབ་པོ་འདུག་རོ་བ། འདི་འདི་བ་ཅིག་ཡ་ད་གཞས་འཁྲབ་པ་དེ། གཞས་བཙུན་པོ་ལ་ལས་འགུལ་བྱེད་ཐུབ་ན་དེ་ནི་དཔེ་མ་སྲིད་སྙིང་རྗེ་མོ་འདུག་གཞས་འཁྲབ་ལས་འགུལ་བྱེད་རོ་བ། སེམས་པ་སྐྱིད་པོ་བསྡད། ལོ་གསར་བཏང་སོང་། ཁ་ལག་ཞིམ་པོ་ཟ་སོང་། ད་འདི་གོ་ར། ད་བོད་ནང་ལ་སོ་སོ་བོད་རིགས་སྤུན་ཟླ་བོད་རྒྱལ་ཁབ་རྩ་མེད་བཏང་ཆེད་བྱེད་ཀྱི་ཡོད་རེད། འདི་ག་ཚོད་ལ་ང་ཚོའི་བོད་པ་མི་གིས་དངོས་གནས་དྲང་གནས་ཀྱི་ད་རྒྱབ་སྐྱོར་བྱས་ནས་དངོས་གནས་དྲང་གནས་ཡར་ལངས་བྱས་ཚང་མ་གཅིག་ལ་གཅིག་པོ་བྱེད་རོགས་གྱིས་ཟེར་ནས་ངས་རེ་འདུན་ཞུ་ཡ་གཅིག་འདི་ཡིན་རོ། འདི་དཔེ་གལ་ཆེན་པོ་རེད། འདི་དམིགས་བསལ་དུ་དེ་རིང་ད་ལྟ་གི་འདི་ནང་ལ་ཡང་སྐད་ཆ་བཤད་ཡ་གཅིག་ལ། ང་ཚོ་བོད་པ་ལོ་ཆུང་ཆུང་མང་པོ་ཡོད་རེད། སློབ་སྦྱོང་ཡག་པོ་ད་ད་ལྟ་བར་དུ་ད་བོད་གཞུང་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པ་མང་པོ་ལ་དབྱིན་ཇི་ད་སློབ་གྲྭ་བརྒྱབ་ནས་ད་ལྟ་བར་དུ་སློབ་སྦྱོང་སྟེར་ཡོད་རེད། ད་དབྱིན་ཇི་ཤེས་ཀྱི་མེད་ལབ་ན་དཔེ་ཞབས་འདྲེན་རེད། ད་བོད་པ་ཚོ་དངོས་གནས་དྲང་གནས་རེད། ད་ལོ་རྒྱུས་ང་ནི་ཆུང་ཆུང་འགོ་པ་དེ་ཤེས་ཀྱི་མེད། དང་པོ་གོ་ཡིན་ལོ། ང་དབྱིན་ཇི་ཤེས་དགོས་ན་ངས་འདི་ལ་བསྡད་ས་མ་རེད། ང་འཛམ་བུ་གླིང་ག་བ་སྡིངས་ཆ་ག་བ་འགྲོ་ན་ང་འགྲོ་ས་རེད། ང་སྐད་ཆ་དྲང་པོ་ཡིན། ང་རང་པ་སུ་འགྲོ་བསྡད་ཀྱི་ཡོད། ད་བོད་པ་དབྱིན་ཇིའི་སློབ་སྦྱོང་ཡོད་མཁན་དཔེ་མང་པོ། ཤེས་ཡོན་ཡོད་མཁན་དཔེ་མང་པོ། མཁས་པ་ཡིན་ལབ་མཁན་དཔེ་མང་པོ་ཡོད་རེད་བ། ག་རེ་འདི་ཚོ་ཨར་ཊི་ཀལ་ད་ལྟ་འདི་ག་ལ་ཞིབ་འཇུག་བྱས་ན་ཨར་ཊི་ཀལ་ཡག་པོ་ཞིག་སྟོན་གི་མི་འདུག་ད་ལྟ་ངའི་ངོ་དེབ་དང་འདི་འདྲ་མང་པོ་ལ་ལྟ་གི་ཡོད། འདི་ག་ལ་ཞིབ་འཇུག་བྱས་ནས་ཅིག་སྟོན་གི་མི་འདུག་ག་རེ་སོ་ལག་པ་སྒུག་སོང་རེད། དེ་འདྲ་ག་སླེབས་དུས་རྒྱ་མི་ག་ལ་ཁ་གཏད་བཅག་ས་སླེབས་དུས་ང་ཚོ་བོད་པ་མཁས་པ་འདི་ཚོ་ལག་པ་བའི་ཐལ་མོ་འདི་ཚོ་ཕར་ཅིག་སྒུག་གི་རེད་འགྲོ་སོང་། ཇོ་རིན་པོ་འགྲིག་གི་མི་འདུག་ལོ་ཆུང་ཆུང་འདི་ཚོ་གི་ཏི་སུ་ཀློག་བོད་ཀྱི་ལོ་རྒྱུས་ཀློག་ཚགས་པར་འདི་ཚོ་ཀློག་དེ་ཚོ་ཀློག་ནས་ད་འབྲི་ཆུ་ཟེར་མཁན་དེ་ལོ་རྒྱུས་ཀློག་འདི་ག་ལ་གནས་སྟངས་དེ་འདྲ་ཆགས་དུས་ལོ་ཆུང་བ་འདི་ཚོ་དབྱིན་ཇི་སྒང་ནས་བཤད་དགོས་ན་དབྱིན་ཇི་སྒང་ནས་བཤད། དབྱིན་ཇི་སྒང་ནས་བྲིས་ཡ་ཡིན་ན་ཨར་ཊི་ཀལ་བྲིས་རེད་བ། ཨར་ཊི་ཀལ་ལབ་དང་ད་ག་ལ་འདི་ག་ལ་དེ་ཚོ་ཚང་མ་བེད་སྤྱོད་བཏང་དགོས་རེད། ད་ལྟ་ཤེས་ཡོན་གྱི་བེད་སྤྱོད་བཏང་དགོས་རེད་པ། དེ་ནི་ཤེས་ཡོན་རྒྱག་ལ་ཤེས་ཡོན་ཟེར་ནས་ཁྱོད་ཚོ་བོད་གཞུང་གི་སློབ་སྦྱོང་བཏང་ནས་ཤེས་ཡོན་རྒྱག་ཡ་དེ་སོ་སོ་འཚོ་བ་སྐྱེལ་ཡ་དང་སོ་སོ་མ་འོངས་པ་ལ་སྐྱིད་པོ་བཟོ་ཡ་དང་ཀམ་པ་ནི་ཕྱུག་པོ་བཟོ་ཡ་འདི་ནི་མ་རེད་བ། དེ་ཞར་དུ་ཞོར་དུ་ཁ་ལག་དང་ཟ་དགོས་རེད། ད་ཡིན་ན་ཞར་དུ་ཞོར་དུ་རྒྱལ་ཁབ་ཁ་ལ་བསམ། ཚོགས་པ་ཁག་གི་ལས་འགུལ་དེ་མ་བརྗེད་རོགས་བྱེད། མུ་མཐུད་ང་ཚོ་ཡིན་ན་ཡང་ཁྱོད་ཚོ་ལ་ལྟ་གི་དང་ཚོགས་པ་ཁག་གི་ལས་འགུལ་སྤེལ་ཡོང་ན་ང་ཚོ་རྒྱལ་གཅེས་རང་བཙན་འཐབ་རྩོད་པ་ཚོགས་པ་གིས་འཚང་ཁ་རྒྱག་གི་མེད་རེད་བ། སྐད་ཆ་དྲང་པོ་ཡིན། ཚོགས་པ་སུ་གི་ལས་འགུལ་བྱས་ན་འདི་རྒྱབ་ལ་ང་ཚོ་འགྲོ་ཡ་ཡིན། ཁྱེད་རྣམ་པ་གི་ལས་འགུལ་མ་བྱས་ན་ཡང་བ་མང་གི་ཁུར་མེད་འདྲེ་ཡི་འགྲམ་ལྕག་ཆེན་པོ་ཚོ་རྐུ་མི་དོགས་པ་ཟེར་ནས་ང་ཚོ་མི་གསུམ་དེ་ཡང་ཅིག་མ་ལངས་ལངས་ལངས་རེད། ད་ལྟ་དེ་འདྲ་ཁྱད་མཚར་ཅིག་བསྡད་ཡོད་པ་དེ་གསུངས་པ་དངོས་གནས་ཡང་ད་ལྟ་ནི་མི་གི་ཚང་མ་གི་ཅིག་ལས་འགུལ་བྱས་ན་འདི་ལ་རྒྱབ་སྐྱོར་བྱེད་འགྲོ་ཡ་ཡིན། ལས་འགུལ་མ་བྱས་ན་དེ་ནས་ང་ཚོ་མ་བྱེད་རང་བྱེད་རེད། འདི་དེ་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་རེ་འདུན་ཞུ་ཡ་ཅིག་དེ་དེ་རེད། ད་ངས་ད་ལྟ་སྐད་ཆ་མང་པོ་བཤད་ཀྱི་མེད་རེད་བ། ད་ནི་ང་ཚོ་ཨེ་ན་བཤད་དགོས་ལས་འགུལ་བཤད་དགོས་དེ་སྐད་འབོད་རྒྱབ་དེ་འདྲ་བྱས་མེད། ཁོ་ལ་གཏམ་བཤད་བྱས་ནས་མི་མང་ལ་བཤད་ཡ་ཆེད་དུ་ཡིན། དེ་ནི་ངས་ད་ལྟ་ཡིན་ནས་མར་འགྲོ་དེ་ད་ཅི་ང་ཚོ་ཡིན་ནས་མར་འགྲོ་དེ་ནུ་བོ་ལྷ་མོ་དེ་ཐུག་སོང་ཨ། ད་ནུ་བོ་ལྷ་མོ་ད་ལྟ་བར་དུ་ལོ་མང་པོ་ཅིག་རིང་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་རེད། ལས་ཀ་བྱས་པ་རེད། མོ་རང་ག་ལ་ག་ཚོད་བོད་པའི་གི་ཆབ་སྲིད་སྒང་ལ་འགོ་ཚུགས་ཀྱི་ཡོད་རེད། དེ་ནས་མོ་རང་གིས་ད་ལས་འགན་ནང་ལ་ཚོགས་གཙོ་དང་མང་པོ་བྱས་ཚར། བུད་མེད་ཚོགས་པ་ཚོགས་གཙོ་རེད། སྤྱི་མཐུན་ཚོགས་པ་གི་དྲུང་ཆེ་ཚར་གཉིས་གསུམ་ཞིག་བྱས་ཚར་རེད། དཀའ་ལས་དཔེ་མང་པོ་བརྒྱབ་ཚར་མཁན་རེད། དེ་ངས་མོ་ཐུག་ན་ད་ཁྱོད་རང་དབྱིན་ཇི་ཡག་པོ་ཡོད་རེད། ད་རིང་འདི་ག་ལ་གནས་སྟངས་ག་ལ་དབྱིན་ཇི་ཁྱོད་རང་གི་བསམ་ཚུལ་དང་སོ་སོ་ངོས་ནས་བོད་པ་ལ་རེ་འདུན་འདྲ་བོ་དང་འདི་ནི་ག་རེ་ཡོད་ན་ཞུ་རོགས་གྱིས་ཟེར་ངས་ད་ཅི་ ནོར་བུ་ལྷ་མོ་དེ་བཀག་ཡིན། དེ་ངས་ནོར་བུ་ལྷ་མོ་ཡར་སྐད་བཏང་ཅིག་སྐུ་མཁྱེན་ཨིན་ཇི་སྒང་ལ་ཁ་ཤས་བཤད་རོགས་གྱིས། ཨིན་ཇི་སྒང་ལ་བཤད་ཡ་དེ་ག་རེ་ཟེར་ན་གླིང་ག་རྒྱ་གར་མི་དང་མང་པོ་འདུག་ད་དེ་ཚོ་གི་ཧ་གོ་མཁན་གལ་ཆུང་པོ་རེད་ཤག་ནོར་བུ་ལྷ་མོ་དེ་གསུང་རོགས་བྱེད་ཞུ། རེད། ཨ་ནི་ད་དེ་རིང་ད་ལ་ང་དེ་ནས་མ་ད་ང་རེ་གི་ཅིག་དོན་དག་ཆེད་དུ་དེ་ནས་མ་འགྲོ་དོ་ཨ་ནི་ངས་ཀྱི་ད་ལྟ་དེ་ཚེ་བརྟན་ལགས་ཀྱི་ད་སང་ག་ད་ཨ་ནི་བསྟན་འཛིན་དུ་ཨ་ནི་མགོན་པོ་བྱས་ཨ་ནི་མགོན་པོ་ལགས་བྱས་སྒོམ་བི་ཤིན་བྱས་ཁོང་ཚོ་ཚང་མ་ལོ་ཅིག་བྱེད་དོ་ཨ་ནི་འདི་བྱས་གར་ས། རྟག་པར་ཞིག་ཁོང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ག་ལ་བ་རེད། ཚོགས་པ་ནང་ལ་མེད་ནས་ཅིག་ལས་འགུལ་སྤེལ་ཡ་དེ་འདྲ་ཞུ་ཞིག་གནང་གི་འདུག་ར་བ། དེ་ལ་ང་ཨིན་ཇིའི་ཐོག་ནས་ཚིག་གཅིག་གཉིས་ལབ་རོགས་བྱེད་གསུངས་སོང་། ད་ངས་ད་ལྟ་དང་པོ་དེ་ལ་ངས་བོད་སྐད་ག་རེ་ཞུ་ཡིན་ལ་བསམ་ན་ཡང་ཁ་ཤས་ཀྱིས་ང་བོད་སྐད་ཞེ་དྲག་ཤེས་ཀྱི་མ་རེད་བསམ་གི་འདུག་དེ་ཡི་གི་ངས་ཚིག་གཅིག་གཉིས་དང་པོ་དེ་ཞུ་ན་བསམ་ས་ར་ཞིག་དྲན་སོང་། ཨ་ནི་ཨིན་སྐད་ཐོག་ནས་ཞུ་ཆོག་པ་བྱས། Hi everyone, all the viewers, everyone around here. My name is Norbu Lhamo. I'm a Tibetan living in New York. I was passing by as usual on a weekend, you know, trying to do my household chores. On the way, I saw a group of young men out here, as you all can see, whoever's watching live and whoever's watching around here. These same gentlemen are always the ones who are around everywhere for the independence of Tibet. So I stopped by to say hello to them, and they wanted me to say a few words in English. Demonstrations for Tibet have been going on for so many years, 60 years, for different reasons, right from the time that Chinese invaded our country and captured it. From the time that our parents fled from Tibet, we were born refugees. But recently, this is a case about Derge. Derge is a place in Kham. That place has about six monasteries which have been there for, I think, the last 13th or 14th centuries. There are so many people living out there from generation to generation. What China has always done is they have tried to destroy the environment of Tibet, which Tibet has looked after for so many centuries. And it took them only 60 years to destroy it. And they are continuing to destroy it. And the recent event is in Derge. So the locals, obviously, they've been living there for generations and generations. Just imagine you all, if you all were asked to leave your homes where your parents, your grandparents, your children were born, your forefathers, your foreparents lived, how would you feel? If you were asked to leave your country, your home, how would you feel? Ask yourself the question and you'll get the answer. So hence, the people living out there, they obviously requested. They cannot revolt against the Chinese armies, so they requested that they not be relocated. But despite their requests, they were beaten till they were bled. If all of you go on social media, you'll see a lot of videos. And videos are not just movies or fake videos. They are real events happening right there, right now, as we speak. So many of our organizations have been holding demonstrations. But out here in Jackson Heights, we know that most of the people out here are from our neighboring countries. All of you. We were born, raised, and educated in India. So we all are from the same environment. So we implore you all to at least, you know, send letters to the United Nations. If you can't do anything to China, at least you can send letters to the United Nations. You can speak up for Tibet. And there are petitions going around. You all can sign the petitions. You just have to think that it happened to us, it could happen to you. So we are not talking about one person, one family, or one monastery. We are talking about a country of people, a whole nation, which the Chinese are trying to wipe out. And there's only one way for all these to be eradicated, and that is through independence. There is no other way besides that. That's what I wanted to let everyone know who are around here. Thank you so much. I can see a lot of people, you stopped. You're listening to me. I really appreciate it. धन्यवाद, शुक्रिया हम सब लोगों की तरफ से। हम सब एक ही है, हम सब एक ही जगह से आते हैं। तो आप लोग अगर आपके जो पड़ोस में कुछ हो रहा है तो आपको कुछ बोलना तो आपके कर्तव्य होते हैं ना, इंसानियत की तरह से। So just think about it. ཨ་འདི་མཉམ་པོ་ལ་ངས་ཀྱི་འདི་ཞུ་འདོད་ཅིག་བྱུང་སོང་། ལྷན་རྒྱས་ཚོ་གིས་ང་ཅིག་བཀའ་བ་དེ་ལ་I feel honored རེད་ད། ཨིན་དེ་མི་འདུག་དེ་བྱས་ཆེད་དོ་ནས་ཨ་ནི་ག་ཅི་ལ་ནི་ལས་འགུལ་སྤེལ་བ་ཧ་གོ་སོང་། དངོས་གནས་ད་ལྟ་ང་བད་ཁོ་ར་ད་པ་ར་ལ་བློ་རྒྱལ་མོ་ཡིན་བསམ་ནས་སེམས་ཁྲལ་ཞུ་བྱུང་སོང་། སྟབས་ཡང་ཇི་རི་ཅིག་རེ་ཌི་རོ་བཞག་ཡིན། བློ་རྒྱལ་མོ་སོང་། ཁ་སང་དེ་ལ་ཏེས་བདེ་པོ་བྱུང་མ་སོང་། དེ་གི་སྐད་འབོད་ཡིན་འདྲ་ལ་བཅར་ཐུབ་མ་སོང་། ཨ་ནི་བད་ཁོ་ར་ད་གུང་སེང་ཞུ་ཡ་དེ་ངས་ལན་ཁྱེར་ཁ་ཅིག་ང་བོད་པ་ཅིག་རེད། བོད་པ་ཚང་མ་ལོག་གི་ར་དངོས་གནས་དྲང་གནས་སོ་སོའི་ངོས་ནས་གང་ཡིན་ནའི་ཡིན་གཅིག་མིན་གཅིག་ཚོགས་པ་ནང་འཛུལ་དགོས་ཡོད་མ་རེད། དཔེར་ན་ཆ་བཞག་ན་ཚེ་བརྟན་ལགས་ཀྱིས་ལ་ཁོ་རང་སྔོན་མ་བད་ཁོ་ར་གཞོན་ནུ་དང་ཆུ་སྒང་ག་ས་ག་ཚོགས་གཙོ་གནང་ཚར། ཡིན་ནའི་ད་ལྟ་གི་ཁོ་རང་ང་ཚོས་ཀྱི་འདི་དྲང་པོ་བཤད་པ་ན་ང་ཚོ་ཁ་སང་ངས་ཀྱི་འདི་སྐད་ཆ་ཁ་ཤས་ཟེར་མཁན་མེད་རོ། ང་ཚོས་ཀྱི་དུས་ཐོག་གི་འདི་བ་ད་present རྒྱུན་ལས་འདི་ཁ་ཤས་བད་ཁོ་ཞུ་གསུང་གི་འདུག་ཨ་ནི་ཁོ་ད་ཁོ་དཀོན་མཆོག་ང་ཚོ་དངོས་གནས་དྲང་གནས་བོད་པ་དེ་ཚོ་མ་ཡིན་པ་བྱས་གཅིག་གཉིས་གསུམ་ཟེར་ལ་རོ། ང་རྒྱུན་ལས་98ནས་བྱེད་ཞུ་བ་ར་ལ་རྒྱུན་ལས་བྱས་པའི་སྐབས་དེ་ལ་མི་ཚང་མ་ཐོན་གི་འདུག་རྒྱུན་ལས་ཁྱོད་ས་སོང་ནས་མི་ཚང་མ་བརླག་འགྲོ་གི། དྲང་པོ་ཡིན་རོ། རེས་ངེས་ཤིག་མེད་མཐོང་ཡ་མ་རེད། འདི་གི་ཚེ་ཐར་ལགས་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། དངོས་གནས་དྲང་གནས་ད་ང་ཚོ་རྒྱུན་ལས་བྱེད་རྒྱུ། དེ་བྱེད་དང་རྒྱུན་ལས་སྐབས་ལ་དངོས་གནས་དྲང་གནས་བཤད་བདེ་བོ་རེད། འདི་རྗེས་ལ་ཚང་མ་ལ་ཕེ་ཚང་མ་ལ་གི་མི་རེ་ངོ་རེ་གི་ལས་འགན་རེད། ང་ཚོ་ཚང་མ་ཨ་རི་ལ་སྐྱིད་པོ་ཅིག་བསྡད་ཡོད། ཀུན་སྤྱོད་ལས་ཀ་ནི་ཡག་པོ་ཡོད། ཨ་ནི་ཁ་ཤས་ཁང་པ་ཡོད་མོ་ཊ་སྐྱིད་པོ་ཡོད་བསམ་ཡ་མ་རེད། ཕི་གེ་ལ་ང་ཚོ་བོད་རིགས་སྤུན་ཟླ་ཟེར་གི་འདུག་བོད་རིགས་སྤུན་ཟླ་ཁ་ནས་གཅིག་པོ་བཤད་ཡ་མ་རེད་བ། དངོས་གནས་དྲང་གཏིང་ནས་བསམ་བློ་བཏང་ཡ་རེད་བ། དེ་བྱེད་དོ་ན་ང་འདི་གཅིག་ད་གོ་སྐབས་དེ་ཟིན་ནས་གོ་སྐབས་དེ་ང་ཡང་སེ་ཡང་སེ་རག་གི་མ་རེད། ང་ད་ལྟ་ཚོགས་པ་ནང་ལ་མེད། དེའི་ཆེད་དུ་ཨ་ནི་གོ་སྐབས་དེ་ཟིན་ནས་ཨ་ནི་ཐུགས་རྗེ་ཆེ། Thank you so much, everyone. Please take action for Tibet. Free Tibet now! Free Tibet now! Free Tibet now! བོད་རྒྱལ་ལོ། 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 ཐུགས་རྗེ་གནང་། Thank you. རྒྱལ་ས་ཧ་གི་ང་ཚོ་བོད་པ་གི་འདུ་འཛོམས་བྱེད་ས་ས་ཆ་འདི་ལ་འཛོམས་དགོས་ཡག་གི་དགོས་པ་རྒྱུ་མཚན་དེ། ཨ་ནི་ད་ཁ་སང་ཏ་རིག་19དང་ཏ་རིག་22ནས་ཨ་ནི་རྒྱལ་སྤྱིའི་བོད་རང་བཙན་འཐབ་རྩོད་པ་ཟེར་ལབ་ཡག་ཚོགས་པ་དེ་ངོས་ནས་ད་དང་པོ་ཨ་ནི་ང་ཚོ་གཞིས་ལུས་རྒྱ་ཆེའི་བོད་རིགས་སྤུན་ཟླ། ཨ་ནི་བོད་ནང་ལ་ཡིན་ངེས་གི་ཨ་ནི་མདོ་དབུས་ཁམས་གསུམ་ནང་ལ་ཡོད་མི་གི་ཨ་ནི་ནང་ནས་ད་ཁམས་སྡེ་དགེ་ངོས་ལ་ཡོད་ལ། ཨ་ནི་ད་ཀྱི་རྒྱ་མི་གུང་ཁྲན་ཏང་གི་ཨ་ནི་སྲིད་ཇུས་འོག་ནས་ཨ་ནི་བོད་ལ་ཨ་ནི་ཆུ་བོ་བཞི་ནང་ནས་ཨ་ནི་ཆུ་བོ་གཅིག་ཨ་ནི་འབྲི་ཆུ་ཟེར་ལབ་ཡ་དེ་འབྲི་ཆུ་ནང་ལ་ཡོད་ད། ཨ་ནི་དེ་ནི་ཆུ་མཛོད་ཆེན་པོ་ཅིག་རྒྱག་ཡ་ཐོག་ནས་ཨ་ནི་བོད་ལོ་ངོ་སྟོང་ཕྲག་མང་པོ་རིང་ལ་ཡོད་ལ། ཨ་ནི་ས་སྐྱེས་རྡོ་སྐྱེས་དེ་ཚོགས་འོང་གི་འདུག་ས་གནས་དེ་ལ་གནས་བསྡད་མཁན་མི་མང་པོ་ཅིག་འདུག་ཨ་ནི་རྒན་པ་དེ་འདྲའི་གི་གནས་སྤོ་བྱེད་དགོས་ཡག་གི་དེ་འདྲའི་བཀའ་རྒྱ་ཅིག་གཏོང་ཡིན་རེད། ཨ་ནི་དེའི་ཐོག་ནས་ད་བོད་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་འོང་དུས། ཨ་ནི་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ཡོངས་སུ་རྫོགས་པ་བཙན་བྱོལ་ནང་ལ་ཡིན་མཁན་གི་གཞིས་ལུས་རྒྱ་ཆེའི་མི་མང་དེ་ཚོ་གི་ཨ་ནི་ང་ཚོ་དེ་ནང་ལ་ཡོད་ལ་ཧ་གོ་དགོས་ཡག་འདུག་ཨ་ནི་གནས་སྟངས་དེ་འདྲའི་ཐོག་ལ་ཡོད་ལ་ཞིབ་འཇུག་བྱེད་དགོས་ཡག་ཁག་ཁ་ཤས་ཅིག་ཆགས་ཀྱི་འདུག་དེ་ཡིན་དུས་དེ་རིང་ང་ཚོ་འདི་རྒྱལ་སྤྱིའི་བོད་རང་བཙན་འཐབ་རྩོད་པ་ཟེར་ལབ་ཡ་འདི་སྒོ་ནས་དེ་རིང་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་བཙན་བྱོལ་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་ནང་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཨ་ནི་ཅིག་དེ་ལ་གསལ་བསྒྲགས་ཟེར་ལ་མི་འདུག་ད་ང་ཚོ་འབོད་སྐུལ་ཟེར་ལ་མི་འདུག་ཨ་ནི་དེ་འདྲའི་ང་ཚོ་བརྒྱུད་སྐུལ་བྱས་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་རེད། ད་ཁ་སང་ང་ཚོ་རྩ་བའི་ཆ་ནས་ལོ་གསར་ཚེས་པ་5ནས་འགོ་བཙུགས་ནས་ད་ང་ཚོ་བོད་ནང་ལོགས་ལ་ཡོད་ལ་ཁམས་སྡེ་དགེ་གི་ས་ཁུལ་ལ་ཡོད་ལ་རྒྱ་མི་གི་དེ་འདྲ་ཅིག་ང་ཚོ་གནོན་ཤུགས་ཅིག་སླེབས་ཀྱི་ཡོད་རེད། གནོན་ཤུགས་སླེབས་ཡ་དེ་ད་ག་རེ་རེད་ཟེར་ལ། བོད་ནང་ལ་ཆུ་བོ་ཆེན་པོ་བཞི་ནང་ལ་ཆུ་བོ་ཆེན་པོ་གཅིག་དེ་ད་ང་ཚོ་འབྲི་ཆུ་ཆགས་ཀྱི་ཡོད། འབྲི་ཆུ་ནང་ལ་ཡོད་ལ་ད་ང་ཚོ་ཨ་ནི་དེ་འདྲའི་གི་གློག་གི་ཆུ་མཛོད་ཆེན་པོ་ཅིག་རྒྱག་གི་ཡིན་ཟེར་ལབ་ནས་ཨ་ནི་ད་མི་རྒན་པ་ཁག་དྲུག་ཚར་དུ་ཨ་ནི་ད་དེ་འདྲའི་གི་བོད་པའི་གི་གནས་སྡོད་ཨ་ནི་ཁག་མང་པོ་ཅིག་གི་ད་བོད་པ་ཨ་ནི་ཁྲི་གཉིས་དང་གསུམ་བར་དེ་འདྲའི་གི་ད་གནས་སྤོ་བྱེད་དགོས་ཡ་ད་དེ་འདྲའི་གི། གཅིག་ལ་བསམ་བློ་གཏོང་ཡོད་མ་རེད། ཁོང་ཚོ་མི་ཁྱིམ་ཚང་གཅིག་ལ་བསམ་བློ་གཏོང་ཡོད་མ་རེད། ཁོང་ཚོ་མི་གྲོང་པ་གཅིག་ལ་བསམ་བློ་གཏོང་ནས་སྐད་ཆ་བཤད་ཡོད་མ་རེད། རྒྱལ་ཁབ་དང་མི་རིགས་ཀྱི་བདག་དབང་ཆེད་དུ་ལ་ཁོང་ཚོ་གི་བསམ་བློ་གཏོང་ནས་སྐད་ཆ་བཤད་ཡོད་རེད། དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་དྲང་ལ་ཧ་གོ་ཡ་དེ་གོ་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ། ད་ཆ་གོང་ནས་རྣམ་པ་ཚོ་བཀའ་མོལ་གསུང་གི་ནང་ཁ་གསལ་ཞུས་ཚུལ། ལྷག་པར་དེ་ད་ལྟ་དེ་ནང་ལ་མི་བོད་ནང་ལ་གཉིས་ཐོག་ཐོན་པ་འདི་ནང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་བསམ་བློ་གཏོང་དགོས་ཡ་གཅིག་ག་རེ་འདུག་ཟེར་ན། རེ་འདུན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བྱས་ཡོད་འདུག་ཨ། རེ་འདུན་བྱས་པ་ནང་ལ་ད་ལྟ་གོང་ལ་ཞུས་པ་འདིར་ང་ཚོ་ད་ལྟ་འཛམ་གླིང་རྒྱལ་སྤྱིའི་བོད་རང་བཙན་གྱི་འཐབ་རྩོད་ནང་ལ་ང་ཚོ་དང་པོ་གཉིས་པ་ང་ཚོ་ལས་འགུལ་སྤེལ། ད་ལྟ་དེའི་གོང་ལ་ཡང་ལ་ཚོགས་པ་ཁག་མང་པོ་ཅིག་ལས་འགུལ་སྤེལ་ཡོད་རེད། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མདོ་སྟོད་སྲིད་སྐྱོང་སྤེན་པ་ཚེ་རིང་གཙོས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་ཚོགས་གཞོན་སྒྲོལ་མ་ཚེ་རིང་རྣམ་པ་ལྷན་རྒྱས་ཚོ་ཟེར། དྲ་རྒྱ་ཁོངས་ལ་བཀའ་མོལ་དེ་སླེབས་ཡོད་རེད་ད་ཟེར། གོང་ས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་མོལ་གསུངས་ཡོད་རེད་ད། སྐྱིད་ལ་སྐྱིད་མཉམ་སྡུག་ལ་སྡུག་མཉམ། སྐྱིད་པ་ཡིན་བོད་ཕྱི་ནང་གཉིས་དེ་ང་ཚོ། བོད་ནང་ལ་གཞིས་ལུས་རྒྱ་ཆེ་མི་མང་དེ་ཉིན་ཕྱེད་ལ་མཚན་མི་ཕྱེད། མཚན་ཕྱེད་ལ་ཉིན་མི་ཕྱེད་ཀྱི་སྡུག་བསྔལ་ཅིག་སླེབས་ཡོད་རེད་ད། དེ་ཡིན་དུས། ད་ལྟ་བརྒྱུད་རིམ་འདིའི་ནང་ལ་ཡ་ལ་ཚོགས་པ་དང་སྐྱིད་སྡུག་གི་ད་དེ་འདྲའི་གི་རྒྱལ་ཁབ་དང་མི་རིགས་ཤ་ཞེན་ཡིན་ངེས་ཀྱི་ལས་འགུལ་ཁ་ཤས་སྤེལ་རེད། བཙན་བྱོལ་བོད་གཞུང་གི་འགོ་ཁྲིད་ནས་ལས་འགུལ་བྱས་བཞག་དང་དེ་དང་འགོ་ཁྲིད་ནས་བོད་ནང་ལ་དཀའ་ངལ་འགའ་རེ་ཟེར་གཏམ་བཤད་བྱས་བཞག་ཅིག་མཐོང་མ་ཐུབ་ད། དེ་ཡིན་དུས་ང་ཚོ་གི་བོད་ནང་ཡིན་ནི་གི་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཚབ་ཅིག་ང་ཚོ་ག་འདྲ་ཅིག་བྱེད་ཀྱི་ཡིན། བོད་ནང་ལ་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་དང་སྡུག་བསྔལ་དེ་ང་ཚོ་འཛམ་གླིང་རྒྱལ་སྤྱིའི་ཁོངས་ལ་ག་འདྲ་ཅིག་སྐྱེལ་གྱི་ཡིན། འཛམ་གླིང་རྒྱལ་སྤྱིའི་མི་མང་ལ་ང་ཚོ་ངོ་སྤྲོད་ག་འདྲ་ཅིག་བྱེད་ཀྱི་ཡིན་ཟེར་ཏེ། ང་ཚོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་སྐུ་ཚབ་བྱེད་ཐུབ་ཀྱི་འདུག་བས་བྱེད་ཐུབ་ཀྱི་མི་འདུག་བསམ་བློ་གཏོང་ཡ་དུས་ཚོད་ཅིག་སླེབས་འདུག་ད་གཞིས་ལུས་རྒྱ་ཆེའི་མི་མང་ང་ཚོ་གི། ང་ཚོ་བཙན་བྱོལ་ནང་ལ་བསྡད་ནས་དགའ་པོ་སྐྱིད་པོ་བྱས་ནས་འཛམ་བུ་གླིང་འདི་བདེ་འཇགས་སྐོར་ལ་ང་ཚོ་སོ་སོ་རང་དབང་འདྲ་ཅིག་སླེབས་ནས་སྐྱིད་པོ་དགའ་པོ་བྱས་བསྡད་ཡ་དེ་དུས་ཚོད་མ་རེད་ད་ཟེར། ང་ཚོ་བཙན་བྱོལ་ནང་ལ་སླེབས་དགོས་ཡ་དེ་རྒྱུ་མཚན་དེ་ག་རེ་དེ་སླེབས་རེད། དགྲ་བོ་རྒྱ་དམར་གྱིས་བཙན་བཟུང་བྱས་ནས་བཙན་གནོན་བྱས་ཏེ། དམག་དང་མེ་མདའ་དང་གོ་མཚོན་གྱི་ནུས་པ་བརྟེན་ནས་ང་ཚོ་བོད་དེ་བཙན་བཟུང་བྱས་ནས་བཙན་འོག་ལ་གནས་ཡོད་རེད་ད་ཟེར། ད་ལྟ་དེ་བྱས་ནས་ང་ཚོ་བཙན་བྱོལ་ལ་སླེབས་ཡོད་རེད་ད། ད་ལྟ་ང་ཚོ་བཙན་བྱོལ་དེ་ནས་བསྡད་ཡོད་རེད་ད། ང་ཚོ་བཙན་བྱོལ་ནང་ལ་སོ་སོ་དགའ་པོ་སྐྱིད་པོ་བྱས་བསྡད་ས་དེ་དུས་ཚོད་མ་རེད་ད་ཟེར་ཏེ། དེ་ཡིན་དུས་ད་ལྟ་ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་དངོས་གནས་ཀྱི་གདུང་སེམས་མཉམ་སྐྱེད་ཅིག་ཡོད་ལ། སྐྱིད་ལ་སྐྱིད་མཉམ་གཅིག་ཏུ་སྡུག་ལ་སྡུག་མཉམ་བྱེད་ལ། གཞིས་ལུས་རྒྱ་ཆེའི་མི་མང་དེ་མཚན་ཕྱེད་ལ་ཉིན་མི་ཕྱེད་ཀྱི་དེ་འདྲའི་དེ་སྡུག་བསྔལ་ཡིན་དུས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་བཙན་བྱོལ་བོད་གཞུང་གི་བཀའ་ཤག་དང་སྐྱིད་སྡུག་ལྷན་ཚོགས་འགོ་ཁྲིད་ནས། སྤྱི་ཚོགས་འཛམ་གླིང་རྒྱལ་སྤྱིའི་བདེ་འཇགས་ཐོག་ལ་མར་བསྡད་ནས་ང་ཚོ་གི་ཨ་ནི་སྐད་ཆ་བཤད་དགོས་ཡ་དུས་ཚོད་ཅིག་སླེབས་ཤག་ཟེར། དེ་ཡིན་དུས་རྣམ་པ་ཚོ་ངས་དེ་རྒྱལ་སྤྱིའི་བདེ་འཇགས་ང་མི་ཆུང་ཆུང་ཅིག་གི་ཨ་ནི་དེ་རིང་ཅིག་བྱས་ལ་གཏམ་ཆེན་པོ་ཅིག་སླེབས་ཀྱི་རེད་འདུག་བ། ཡིན་ན་ནམ་ཞག་རྒྱུན་དུ་ལ་སོ་སོ་གི་བསམ་བློ་ནང་ལ་ཡང་ཀུན་སློང་དེ་ད་རུང་ཁ་འགྲོ་བསྡད་ངེས་ཡིན་དེ་ཁུག་པ་དེ་དེ་རིང་ཤེས་ཀྱི་ཡོད། མིའི་ཁྱེད་ཁྱོད་སུ་ཞིག་སོ་སོ་ག་འདྲའི་གོ་བ་ལེན་གྱི་ཡིན་མིན་ལ་མ་ལྟོས་པའི་ཨ་ནི་ད་ང་ཚོ་སྐད་ཆ་ཅིག་འབད་བརྩོན་བྱས་བསྡད་ཡ་དེ་རེད་མི་འདུག་དེ་ཡིན་དུས་སོ་སོ་མང་དུ་ཨོ་པན་བྱས་ནས། ཡོངས་གྲགས་བྱས་ནས་སྐད་ཆ་བཤད་ཡ་དེ་དུས་ཚོད་དེ་སླེབས་བཞག་ཟེར། དེ་ཡིན་དུས་ཨ་ནི་ད་ང་ཚོ་བོད་པ་ཚོ་ད་གཉིད་མ་སྡོད་རོགས་བྱོས། ད་གཉིད་སད་རོགས་བྱོས། སྐུ་མཁྱེན། དྲ་རྒྱ་ཁོངས་ལ་བསྡད་དུས། བོད་ནང་ལ་ཉིན་མི་ཕྱེད་མཚན་མི་ཕྱེད་དེ་འདི་བསྡད་བསྡད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ད་ལྟ་ལས་འགུལ་འགོ་བཙན་བྱོལ་གཞུང་གི་གཞུང་འབྲེལ་དང་གཞུང་འབྲེལ་གཞུང་དང་གཞུང་འབྲེལ་མ་ཡིན་པ་གཞུང་འབྲེལ་གཞུང་གི་གཞུང་འབྲེལ་གྱི་ཐོག་ནས་དེ་འདྲའི་གི་འགོ་ཁྲིད་ནས་ལས་ཀ་བྱེད་མཁན་གཅིག་ཀྱང་མི་འདུག་ཟེར། ངས་ལས་ཧ་ཅང་བློ་ཕམ་ཆེན་པོ་བྱུང་སོང་ཟེར་དེ་འདྲ་གསུང་གི་འདུག་དེ་དངོས་ཡོད་གནས་ཚུལ་ཅིག་རེད་ཟེར། དེ་དངོས་ཡོད་གནས་ཚུལ་ཡིན་པ་ནང་བཞིན་ཅིག་ད་དེ་རིང་སྐུ་མཁྱེན། ད་བོད་ནང་ལ་ལོ་རྒྱུས་ནང་ལ་བྱུང་མ་མྱོང་ཡ་དེ་འདྲ་བྱུང་གི་འདུག་དགེ་འདུན་པ་དེ་ཚོ་ནང་ལ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་འཛམ་བུ་གླིང་ལ་ཡག་ལ་ཨ་ནི་དེ་འདྲའི་གི་རེ་འདུན་བྱེད་མ་མྱོང་ཡ་དེ་རིང་བོད་ནང་ལ་བྱེད་གི་འདུག་དགེ་འདུན་པ་དེ་ཚོ་གཉིས་ཀྱི་པུས་མོ་གཉིས་དེ་ས་ལ་བཙུགས། ཐལ་མོ་གནམ་ལ་བཙུགས་ནས་སྐུ་མཁྱེན། ད་ང་ཚོ་འདི་འདྲའི་གི་ཨ་ནི་མ་སྤྲོ་རོགས་བྱོས། ང་ཚོ་རྒྱ་གུང་ཁྲན་ཏང་ཡིན་ལ་ག་རེ་ཡིན་ལ་ག་རེ་ཡིན་ལ་ང་ཚོ་ངོ་རྒོལ་བྱེད་མ་མྱོང་ད་ཟེར། ང་ཚོ་རྒྱབ་འགལ་བྱེད་མ་མྱོང་ཟེར། ཡིན་ལ་སོ་སོ་གི་རང་ས་རང་ཡིན་དེ་སོ་སོ་ས་དབང་དགོས་ཀྱི་ཡོད་ད་ཟེར། ང་ཚོ་གི་རྒྱ་གུང་ཁྲན་ཏང་ལ་མ་འགྲིག་ཡ་ག་འདྲ་བྱེད་ཚུལ་ཡོད་ཟེར། དགེ་འདུན་པ་དེ་ཚོ་པུས་མོ་ས་ལ་བཙུགས་ནས་དེ་ནི་བཀའ་མོལ་གསུངས་འདུག་བོད་རྒྱལ་རབས་ལོ་རྒྱུས་ནང་བྱུང་མ་མྱོང་ཡ་བྱུང་ཡོད་རེད་ད།